ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་འདི་ཡོད་རེད་པ། འདི་ག་རེ་ཟེར་ནས། Art of Happiness། འདི་ག་ཚོད་ཀློག་པས། ཀློག་མཁན་ག་ཚོད་ཡོད། ལག་པ་ཡར་ད། ཨིན་ཇི་ནང་ཀློག་པས། བོད་སྐད་ནང་ཀློག་པས། ལ། ཨིན་ཇི་ནང་ལ་ཡ། དེའི་གི་འདོན་ཐེངས་གཉིས་པ་ཅིག་ཡོད་རེད། Second Edition དེ་འདོན་ཐེངས་གཉིས་པ་ཅིག་2003་གི་ལོ་ལ་ཡ་བཏོན་བཞག་པ་ཅིག་ཡོད་རེད། དེ་གི་ཨེ་ཌི་ཤན་དེ་10th anniversary གི་ཨེ་ཌི་ཤན་གི་དེ་ནང་ལ་ཡ་ད་ལྟ་རྩོམ་པ་པོ་ཁ་ཊ་ལར་ཁོ་རང་གིས་བྲིས་བཞག་པའི་དེ་ཅིག་ཡོད་རེད། ལེའུ་གསར་པ་ཅིག་དེ་ནང་དེ་ངོ་སྤྲོད་ཅིག་བྲིས་ཡོད་རེད། དེ་ཅིག་ཀློག་དགོས་རེད། ངས་དེ་དེབ་དེ་ཀློག་པ་ཡིན་ན། དེའི་ནང་ལ་ཡ། གོང་ས་མཆོག་གི་ཕྱག་དེབ་དེ་ཟུང་འབྲེལ་ཐོག་ནས་ལྗགས་རྩོམ་གནང་བཞག་པ་ཅིག་རེད། དེ་ཅིག་ཀློག་པ་ཡིན་ན་དེ་གི་ཤུགས་རྐྱེན་ག་ཚོད་ཐེབས་འདུག་མི་འདུག་དེ་ཅིག་ཧ་གོ་གི་རེད། འཛམ་གླིང་ནང་ལོགས་ལ་ཡ་ཅིག་གི་ད་སྐད་རིགས་ཕལ་ཆེར་38་རེ་ཅིག་ནང་ལ་བསྒྱུར་ཡོད་རེད། ཨ་ནི་ཅིག་གི་རིམ་པས་ད་དེབ་འདི་མ་ཐོན་གོང་ནས་ཚན་རིག་པ་ཚོས་གི་དང་ལྷན་རྒྱས་ལ་ཡ་ཅིག་གི་ཞིབ་མོལ་གནང་ཡ། ཞིབ་མོལ་ཟེར་བ་ད་འདི་ག་གླེང་མོལ་གནང་ཡ་དེ་ཚོ། བགྲོ་གླེང་གནང་ཡ་དེ་ཚོ་དབུ་བཙུགས་གནང་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་གསུང་བཤད་གནང་ཡ་དང་ལྗགས་རྩོམ་གནང་ཡ་དེ་ཚོ་རྦད་དེ་ག་ཅིང་དབུ་བཙུགས་ཚར་བ་རེད། ཡིན་ནའི་95་ནས་2003་གི་བར་ལ་ཡ་འཛམ་གླིང་སྤྱིའི་གི་སྡིངས་ཆའི་ནང་ལོགས་ལ་ཡ་འགྱུར་བ་ག་ཚོད་ཕྱིན་ཡོད་མེད་དེ་འདིའི་ནང་བྲིས་ཡོད་རེད། དཔེར་ན་དཔེ་མཚོན་རུ་གཅིག་གཉིས་ཤིག་སྤྲད་ཡོད་རེད། དེ་ནང་ལ་ཡ་Harvard University ནང་ལོགས་ལ་ཡ་ཁོང་ཚོའི་གི་most popular course ཅིག་ཡོད་རེད། སྔས་མ་ཡིན་ན་ག་རེ་རེད་ཟེར་དུས་འདི་རེད། Economics། Economics ནང་ལ་ཡ་ད་མི་ཚོ་གང་ལོ་དཔལ་འབྱོར་གྱི་དཔལ་ཡོན་འདི་དགའ་པོ་ཡོད་རེད་པ། ད་དེ་ཡིན་དུས་སྒང་ལ་ཡ་དཔལ་འབྱོར་གྱི་དཔལ་ཡོན་ཐོག་ནས་ད་དགའ་པོ་ཡོང་ཡས་དང་། ཨ་ནི་དཔལ་ཡོན་རྒྱས་ཡས་དོན་དག་ལ་ཡ་ཨ་ནི་སློབ་གསོ་གླེང་པ་ཡིན་ན་introductory course ཅིག་ཕ་གིར་སྤྲད་ཀྱི་ཡོད་རེད། ད་འདི་most popular course Harvard University ནང་ལ་ཆགས་བསྡད་པ་རེད། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དང་ད་ཅིག་གི་སེམས་ཁམས་རིག་པ་དང་ཨ་ནི་བློ་སྦྱོང་གི་རིམ་པའི་ཐོག་ལ་ཡ་དེ་འདི་གནང་བའི་རྗེས་ལ་ཡ་most popular དེ་དེ་རེད། ཅིག་གི་ད་ངས་ད་ལྟ་སློབ་ཚན་ཁོ་རང་རང་མིང་འདི་དྲན་གྱི་མི་འདུག་གང་ལྟར་སེམས་ཀྱི་རང་བཞིན་དང་སེམས་ཁམས་རིག་པ་དང་ཨ་ནི་བློ་སྦྱོང་དང་བདེ་སྐྱིད་སེམས་ནས་ཡོང་གི་ཡོད་པ་དེའི་སྐོར་ལ་ཡ་ཀོར་སི་དེ་most popular Harvard ནང་ལ་ཡ་འདུག་ཆགས་པ་རེད། རེད་པ། ད་དཔེ་མཚོན་རུ་ཆུང་ཆུང་གཅིག་གཉིས་པ་དེ་ལ་ཡ་དཔེ་མཚོན་གཅིག་ལ་ཡ་ཨ་རིའི་གི་ནང་ལ་ཡ་རི་སར་ཆ། སྔས་མ་ཡིན་ན་ཁོང་ཚོ་ད་ལྟ་རི་སར་ཆ་བྱས་དེ་ད་ཅིག་གི་ག་ས་རུ་ནས་དེ་དམག་ནས་ཚུར་ཡོང་མཁན་མི་དེ་གས་དེ་ལ་ཡ་དཀའ་ངལ་འཕྲད་དུས་དེ་ཚོ་ཨ་ནི་ག་འདྲས་དེ་གང་ཡིན་ཟེར་ན་འདི་སྔས་ལ་ཡ་ཁོང་ཁྲོ་ཞི་ཡས་དང་ཞེ་སྡང་ཞི་ཡས་དེ་ཅིག་རྩ་ཁམས་དུ་བ་ཅིག་དང་ཅིག་ལ་ཡོང་གི་ཡོད་པ་མ་གཏོགས་ཅིག་གི་ནང་ལོགས་སེམས་ཀྱི་ཐོག་ནས་ཨ་ནི་བཅོས་བསྒྱུར་བྱས་ནས་སློབ་སྦྱོང་སྤྲད་ནས་ཨ་ནི་ཞི་ཡས་ཅིག་གི་བསམ་བློ་འཁོར་གྱི་ཡོད་མ་རེད་པ། ད་འདི་གས་དེ་རྦད་དེ་ར་འཕྲོད་ཡོང་དུས་སྒང་ལ་ཡ་དངོས་གནས་དྲང་གནས་རྦད་དེ་ཅིག་གི་དབུལ་པོ་ལ་ཡ་ནོར་རྙེད་པ་རྦད་དེ་གཏེར་ཁ་རྙེད་པ་འདྲ་བོ་གི་ད་ཚོར་བ་ཞིག་སྐྱེས་པ་རེད་པ། དེ་ཧ་ལས་པ་ཡག་པོ་རེད་པ། དངོས་གནས་བསྔགས་བརྗོད་བྱེད་ཀྱི་ཡུལ་ཅིག་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ད་ལྟ་འདི་གི་ཚན་རིག་གི་ད་ལྟ་ཞིབ་འཇུག་བྱེད་ཡས་ཀྱི་བསླབ་གཞི་ཁོ་རང་རང་དཔེ་བསྒྱུར་བྱས་ནས་ཨ་ནི་ཞི་བདེ་བསྐྲུན་ཡས་དོན་དག་ལ་ཡ་ཨ་ནི་ཅིག་གི་ད་ཉམས་ཞིབ་ག་འདྲས་བྱེད་དགོས་རེད་ཟེར་དེ་ཚོའི་གྲས་དེ་གི་འདི་ནང་སླེབས་རེད་པ། དེ་ཚོ་དཔེ་ད་ཡོ་ལང་གི་འགྱུར་བ་མང་པོ་ཕྱིན་ཡོད་རེད། ནུབ་ཕྱོགས་ཀྱི་ད་ལྟ་ཚན་རིག་གི་ཞིབ་འཇུག་ནང་ལོགས་ལ་ཡ། ད་ལྷག་པར་དུ་ཡང་2003་ནས་ད་ལྟ་བར་དུ་ལ་ཡ་ད་ལོ་15་ཕྱིན་ཚར་བ། དེའི་བར་ད་ད་དུང་དེ་བས་ཀྱང་ནས་ཞེ་དྲག་འགྱུར་བ་ཤུགས་ཆེན་པོ་ཕྱིན་ཚར་རེད། ད་འདིའི་སྒང་ལ་ཡ་དེང་སང་fast moving scientific research ཆགས་བསྡད་ཡོད་རེད། ད་འདིའི་ནང་ནས་ཀྱང་ད་scientific research ནང་ལོགས་ལ་ཡ་contemplative science ཟེར་དེ་རེད་བ། ཅིག་གི་སྒོམ་སྒྲུབ་ཀྱི་ཐོག་ནས་ཨ་ནི་ཚན་རིག་ཉམས་ཞིབ་བྱས་ཏེ་ད་ཞེ་པོ་ཅིག་གི་དཔེ་དེང་སང་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ག་རེ་ཟེར་Universe in Single Atom ཀློག་མྱོང་ཡོད་པས། ཡོད་པས། ཨ་མཆོག་གོ་མྱོང་ཡོད་ཀྱི་རེད་པ། Universe in Single Atom ད་ཁྱེད་རང་ཚོ་ད་ལྟ་དེ་ཚོ་ཀློག་དགོས་རེད་ད་པ་ཡིན། སློབ་ཚན་རྐྱང་རྐྱང་ཐམ་མ་བསྡད་མ་གཏོགས་ཅིག་གི་དེ་ཚོ་ཏོག་ཙམ་ཕར་བལྟས་པ་ཡིན་ན་ཨ་ནི་ཤིང་མི་ནས་ཡར་འཛུལ་འཛིན་གྲྭའི་སྒོ་དེ་བྱས། ཨ་ནི་འདི་ནས་འཛིན་གྲྭའི་སྒོ་འདི་ནས་ཡར་འཛུལ་འཛིན་གྲྭའི་སྒོ་འདི་ནས་མར་འདོན་ཕྱིན་ན་ཨ་ནི་འཛིན་གྲྭའི་སློབ་ཚན་གཅིག་པོ་ལ་ཡར་དག་འགྲོ་གི་རེད་པ། སྒེའུ་ཁུང་དེ་ཕར་ཕྱེ་བྱས་ཨ་ནི་བལྟས་པ་ཡིན་ན་འཛམ་བུ་གླིང་གི་གནས་ཚུལ་མང་པོ་ཤེས་ཀྱི་རེད་པ། དེ་ཚོའི་ནང་ལ་ཡ་Universe in Single Atom ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་པ་ཚོ་ལ་ཡ་དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་ག་ཚད་མཁྱེན་གྱི་འདུག་མི་འདུག་འདི་ཆ་དེ་འདི་ཀློག་པ་ཡིན་ན་ཧ་གོ་གི་རེད་པས། དངོས་གནས་རྦད་དེ་ཅིག་གི་ཚན་རིག་གི་གནས་ཚད་ཞེ་དྲག་མཐོ་པོ་རེད། མཁྱེན་རྒྱའི་གནས་ཚད་ཞེ་དྲག་མཐོ་པོ་རེད། འདི་ནང་ལ་ཡང་ཚན་རིག་པ་ཚོ་ལ་ཡང་ད་ངས་གཞན་དག་མང་པོ་ལབ་མ་དགོས་བྱས། ཚན་རིག་པ་ཚོས་ཀྱི་ཞིབ་འཇུག་བྱེད་ཡས་ཀྱི་ལམ་ལུགས་ཅིག་ཡོད་རེད་བ། འདི་ལ་ཡང་དེ་གནང་ཡོད་རེད། ཅིག་གི་ག་རེ་ཟེར། ལམ་སྟོན་ཟེར་ནས་འདྲ་འདུག་འདི་ཅིག་གནང་ཡོད་རེད། ནམ་རྒྱུན་ཚན་རིག་པ་ཚོས་ཀྱི་ད་འདི་ག་འདྲས་བྱས་པ་ཡིན་ནའི་third person experiment ཟེར་མཁན་གཅིག་རེད། ཨ་ནི་repeatability ཟེར་ཏེ་གང་ཟག་གསུམ་པས་ཀྱི་ཉམས་མྱོང་གི་ཐོག་ནས་ཨ་ནི་འདི་ལ་ཡ་གཅིག་གི་ཚད་འཕེར་ཡོང་གི་འདུག་ན་གཅིག་བྱས། ཡོད་པ་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ག་རེ་ཟེར་ནས་ཡང་བསྐྱར་འདི་གང་ཟག་གཞན་དག་ཅིག་ཡིན་ནའི་འདྲ་འདུག་ཉམས་མྱོང་བྱུང་བ་འདི་ཡང་བསྐྱར་ཡང་བསྐྱར་ལྡབ་སྐྱོར་བྱས་ནས་གྲུབ་འབྲས་ད་ག་རང་སླེབས་ཀྱི་འདུག་ན་ཨ་ནི་ཁོ་ཚད་འཕེར་བྱེད་ཡ་ཅིག་འདི་འདྲའི་ཚད་གཞི་བྱུང་དགོས་རེད་པ། ད་འདི་གང་ཟག་གསུམ་པས་ཀྱི་ནི་ཅིག་གི་གང་ཟག་གསུམ་པ་འདི་གི་བལྟས་ནས་འདི་ལ་ཡ་ཚད་འཕེར་ཡོང་ཡ་འདི་སེམས་ཁམས་རིག་པའི་ཐོག་ནས་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ག་ནས་དགོས་རེད་པ། འདི་ཡོང་མ་རེད་པ། དཔེར་ན་ངས་སྒོམ་བརྒྱབ་ནས་ཅིག་གི་ད་ལྟ་དཔེར་ན་ག་རེ་སྒང་ལ་སྒོམ་བརྒྱབ་ནས་བློ་སྦྱོང་སྒང་ལ་སྒོམ་བརྒྱབ་ནས་ཉམས་མྱོང་ཡོང་ཡ་དེ་ངའི་འཁྲིས་མི་དེ་ལ་ཡ་ཡོང་མ་རེད་པ། ངས་ད་ལྟ་འདི་ཡང་ཟེར་གྱི་ཡོད། ད་ག་རེ་ཟེར་ང་ཚོ་ཚན་རིག་པ་གྲོགས་པོ་ཚོ་ལ་ཡང་ཀླད་པའི་ཁམས་བལྟས་ནས་ཁྱེད་རང་རྣམ་པས་ཞིབ་འཇུག་བྱས་ནས་འདི་བལྟས་པ་དེ་གི་དེ་ཁྱེད་རང་ཚོས་ངའི་ཀླད་པ་ལྟ་དགོས་པ་མ་གཏོགས་ཅིག་གི་ངའི་སེམས་ལྟ་དགོས་པ་མ་རེད་ད། ད་ནུབ་ཕྱོགས་པ་ཚོས་ཀྱི་ཀླད་པ་དང་སེམས་གཉིས་དེ་གཅིག་པ་བརྩིས་བསྡད་ཡོད་རེད་པ། ཁག་ཡོད་མ་རེད་པ། ད་ད་ལྟ་ཚན་རིག་པ་ཁ་ཤས་ནང་ལོགས་ལ་ཡང་ཀླད་པ་དང་སེམས་དེ་ཁག་ཁག་ཡིན་ས་རེད་བྱས་ནས་ཡིན་ས་རེད་བྱས་ནས་ཕལ་ཆེར་ཡིན་ས་རེད་བྱས་ནས་དོན་འགྱུར་གྱི་ཐེ་ཚོམ་དང་ད་ཅིག་གི་ག་ས་རེད་ནས་ཆ་མཉམ་པའི་ཐེ་ཚོམ་ནས་དོན་འགྱུར་གྱི་ཐེ་ཚོམ་སྒང་ལ་ཡང་སླེབས་བསྡད་མཁན་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ཅིག་གི་སེམས་ཟེར་མཁན་དེ་ལོགས་ཀ་ཞིག་ཡོད་ས་རེད། བྱས་ཙང་ངའི་ཀླད་པའི་རྩ་ཕྲན་བལྟས་ནས་ཁྱེད་རང་ངའི་གི་སེམས་ཤེས་ཀྱི་ཡོད་མ་རེད་པ། རྩ་ཕྲན་གྱི་འཕོ་འགྱུར་ཅིག་ཡོད་རེད་པ། རྩ་ཕྲན་འཕོ་འགྱུར་དེ་ག་ལྟ་དུས་དེ་ལ་བརྟེན་ནས་སེམས་ཅིག་གི་བསམ་བློ་དེ་འདྲས་ཤིག་གཏོང་གི་ཡོད་ས་རེད། སེམས་ཀྱི་ཚོར་བ་དེ་འདྲས་ཤིག་ཡོང་གི་ཡོད་ས་རེད་ཅེས་ནས་ལབ་ཡ་ཡོད་རེད་པ། མ་གཏོགས་ཅིག་གི་སེམས་ཀྱི་ཚོར་བ་དེ་ཏག་ཏག་ཅིག་བཤད་ཐུབ་ཡ་དང་དེ་མྱོང་བ་དེ་ཏག་ཏག་ཅིག་བཤད་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་སྒང་ལ་ཡང་སེམས་ཁམས་ཀྱི་རིག་པའི་ཐོག་ལ་ཡང་ཉམས་ཞིབ་བྱས་པ་ཡིན་ན་third person experiment དེ་ཡོང་ཡ་ཡོད་མ་རེད། It has to be the first person experiment གསུངས་ཡོད་རེད་པ། བྱས་ཙང་ད་ལྟ་ཚན་རིག་པའི་ནང་ལོགས་ལ་ཡང་སྒོམ་རྒྱག་མཁན་མང་པོ་ཡོད་རེད། ཚན་རིག་པ་ཁོ་རང་ཚོ་སྒོམ་རྒྱག་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་དེ་འདྲ་ཡིན་དུས་སྒང་ལ་ཡང་ད་དེང་གི་ངའི་འཆར་གཞིའི་ནང་ལོགས་ལ་ཡང་ང་ཚོ་སྒོམ་ཅིག་བརྒྱབ་ན་བསམ་དྲན་སོང་རེད་པ། དུས་ཚོད་ག་ཞིག་རྫོགས་འགྲོ་གི་འདུག་པ། རྐུབ་སྟེགས་དྲི་བ་ཏོག་ཙམ་བཞག་པ་ཡིན་ན། དེ་འདྲ་ཡིན་དུས་ད་དངོས་པོའི་གི་གནས་ལུགས་འདི་གི་ཤེས་པ་འདི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ཅིག་གི་མི་རྟག་པ་ཡིན་ནའི་འདྲ་འདུག་མི་རྟག་པའི་གོ་བ་ཡག་ཐག་ཆོད་ཅིག་རག་པ་ཡིན་ན་དེ་ལ་དམིགས་པའི་ཅིག་གི་རྟག་འཛིན་གྱི་བློ་དེ་ཆུང་དུ་འགྲོ་གི་རེད། རྟག་འཛིན་གྱི་བློ་ཆུང་དུ་ཕྱིན་པ་ཡིན་ན་སྡུག་བསྔལ་གྱི་གཞི་རྩ་རྨང་གཞི་རབ་དེ་ག་ཆེན་ཆུང་འགྲོ་གི་རེད། དེ་རང་བཞིན་གྱི་རེད་དེ། དངོས་པོའི་གནས་ལུགས་རེད། ད་དེ་རི་ཡ་ལི་ཊི་རེད། ད་ག་ནང་བཞིན་ཅིག་གི་རྟེན་འབྲེལ་དང་སྟོང་པ་ཉིད་ཀྱི་དོན་ལ་ཡང་ག་ཚད་ཅིག་ག་ཚོད་ཙམ་གྱི་སོ་སོས་བསམ་བཏང་བ་ཡིན་ན་དེའི་སྒང་ལ་ཡང་སྒྲོམ་གཞི་འདིའི་གི་རྨང་གཞི་འདིའི་སྒང་ལ་ཡང་ལངས་བསྡད་མཁན་གྱི་ཉོན་མོངས་ཀྱི་ད་ང་ཚོས་འདི་བྱེད་པ་རེད་པ། ཅིག་གི་ག་རེ་ཟེར་ནས་དཔེར་ཏེ་ད་ཅིག་གི་ཉོན་མོངས་པའི་ད་ཅིག་ག་རེ་ཟེར་བ་ནི་ད་མང་པོ་ཞེ་པོ་ཅིག་རེད་པ། ཉོན་མོངས་དུག་གསུམ་གྱི་གཙོ་བོར་གྱུར་པ་ཅིག་གིས་ཨ་ནི་མང་པོ་ཞེ་པོ་ཅིག་ཡོད་དུས་འདི་གའི་གང་ག་ལོ་མར་ཞི་རུ་སྲབ་ཏུ་འགྲོ་ཡས་དང་ཆུང་དུ་འགྲོ་ཡས་ལ་ཡང་ཞེ་པོ་ཅིག་ཕན་གྱི་ཡོད་རེད་པ། འདི་ཡིན་དུས་སྒང་ལ་ཡང་ད་འདི་གའི་འདི་ཡིན་དུས་སྒང་ལ་ཡང་འདི་འདྲའི་ཅིག་གི་ཐོག་ནས་ད་ང་རང་ཚོས་ཀྱི་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ་ཡང་ཅིག་གི་ཉོན་མོངས་ཆུང་དུ་གཏོང་ཡས་དོན་དག་ལ་ཡང་བློ་སྦྱོང་གི་བསམ་བློ་གཏོང་དགོས་པས་སྒོམ་རྒྱག་ཡས་འདི་གའི་འདི་གལ་ཆེན་པོ་རེད་པ། ད་ཁོང་ཁྲོ་རབ་ཆ་བཞག་པ་ཡིན་ན་ཁོང་ཁྲོ་སྔོན་མ་ཡིན་ན་ཁོང་ཁྲོ་ཟས་པ་ཡིན་ན་ཁོང་ཁྲོ་ལངས་པ་ཡིན་ན་དེ་ཁོང་ཁྲོ་དེ་བཅག་ཡས་ལ་ཡ་ད་ཕྱི་ལོགས་ནས་ཅིག་གི་ཅིག་སློབ་གསོ་རྒྱག་ཡས་དང་དེ་འདྲས་ཅིག་མ་གཏོགས་ཅིག་གི་སྒོམ་བརྒྱབ་ནས་ཁོང་ཁྲོ་ཆུང་རུ་གཏོང་ཡས་དང་ཁོང་ཁྲོ་མེད་པ་བཟོ་ཡས་ཅིག་ད་བསམ་བློ་འཁོར་དགོས་ཡོད་མ་རེད་པ། ད་ནང་པའི་དེའི་ནང་ལ་ཡ་ཁོང་ཁྲོ་ཟས་པ་ཡིན་ན་ཁ་ཐུག་ལ་ལམ་སང་རྦད་དེ་སྒོམ་རྒྱག་ཡས། ཨ་ལས་གཞན་དག་ཕར་བཞག་ནས་དབུགས་འབྱུང་རྔུབ་རུ་ཅིག་སྒོམ་པ་ཡིན་ན་ལམ་སང་ཁོ་དེ་ཁོང་ཁྲོ་དེ་བྱེད་འགྲོ་ཡས་ཀྱི་ཁྱད་པར་ཡོད་རེད་པ། ཨ་ནི་དེ་ནས་རིམ་པས་རིམ་པས་ཁོང་ཁྲོ་ཁོ་རའི་སྒང་ལ་ཡང་དམིགས་ནས་སྒོམ་རྒྱག་གི་ཡིན་ན་ཁོང་ཁྲོ་ག་འདྲས་སེ་སྐྱེ་གི་འདུག་ཁོང་ཁྲོ་ག་འདྲས་སེ་ལངས་ཀྱི་འདུག་ཁོང་ཁྲོ་ལངས་སའི་ཡུལ་དེ་ག་འདྲས་ཤིག་འདུག་བས། ཨ་ནི་ཁོང་ཁྲོ་ལངས་པའི་སྐབས་ལ་ཡང་ཨ་ནི་ཅིག་གི་བས་ཁོང་ཁྲོ་ཟེར་མཁན་དེ་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། ཁོ་ཡར་ལངས་ཡོང་དུས་སྒང་ལ་ཡང་ཁོ་ཡ་མེད་བྱས་ནས་བཞག་བཞག་པ་ཡིན་ན་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ངེས་ཆེ། ཁོང་ཁྲོ་སྒང་བལྟས་པ་ཙམ་གྱིས་ཨ་ལས་གཉེན་པོ་མ་བསྟེན་པ་བྱས་ནས་ཨོ་ང་ཁོང་ཁྲོ་ལངས་ཀྱི་འདུག་བསམ་པ་ཡིན་ན་ད་ག་རང་གི་ཁོང་ཁྲོ་མར་ཆུང་འགྲོ་རེད་མ། མགོ་ལྕག་དེ་མ་སོང་ན་ལམ་སང་ཞུ་ཐུབ་ཀྱི་རེད། རེད་པ། དུས་སྒང་ལ་ཡང་ཁོང་ཁྲོ་ཨ་ལས་ནམ་རྒྱུན་ཁོང་ཁྲོ་མ་ལངས་པའི་སྐབས་ལ་ཡང་ཁོང་ཁྲོ་ཟ་བའི་སྐབས་ཀྱི་གནས་སྟངས་ཅིག་དྲན་བྱས་ནས་ ཁོང་ཁྲོ་ཟ་སྟངས་དེ་ག་འདྲས་ཟ་གི་འདུག་སོ་སོའི་རྦད་དེ་ཁོང་ཁྲོ་ཟ་སའི་ཡུལ་དེ་རྦད་དེ་ཕ་གི་ཡ་ཚུགས་ཐུབ་ཏུ་ཡོད་དེ་ངས་རྦད་དེ་ཞེ་པོ་ཅིག་དེ་ནོར་བ་ཡིན་ན་མི་ད་ག་རང་གི་100%ནོར་བ་མ་གཏོགས་ཅིག་སོ་སོའི་ནོར་བ་ཅིག་རྩ་བ་ཉིད་ནས་བསམ་བློ་འཁོར་བཏང་གི་མ་རེད། དེ་ནང་ལ་ཡ། ད་ཞིབ་འཇུག་ཡག་པོ་ཅིག་བྱེད་ད་རེད་བ། ཞིབ་འཇུག་ཡག་པོ་བྱེད་ད། ཨ་ནི་ཕ་གིའི་གི་ཡུལ་གྱི་སྟེང་གི་ད་དེ་ཅིག་ཁོ་དེ་ལ་ཡ་ཅིག་ལན་ཆ་ར་བ་དེ་100%སྤྲད་བཞག་པ་དེ་ཞིབ་འཇུག་ཡག་པོ་བྱེད་ད། ཨ་ནི་མར་ཆུང་རུ་ཕྱིན་བྱས་ནས་གང་འཚམ་སོང་ནས་སོ་སོ་རང་ལ་ཡ་རག་ལས་ཀྱི་ཡོད་པ་དེ་གཞི་ནས་ཧ་གོ་གི་རེད་བ། དེ་ཧ་གོ་ཡོང་དུས་སྒང་ལ་ཡ་ད་དངོས་གནས་དྲང་གནས་ཁོང་ཁྲོ་ཟས་ནས་མ་སྐྱིད་པ་ཡོང་ཡས་དེ་ང་རང་རང་གི་རྐྱེན་གྱིས་རེད་ཤག་ང་རང་གི་ལྟ་སྟངས་ཀྱི་དབང་གིས་རེད་ཤག་ང་རའི་བསམ་བློ་བཏང་སྟངས་མ་འགྲིག་པའི་དབང་གིས་རེད་ཤག་ཟེར་ནས། གལ་སྲིད་ཡུལ་གཅིག་ལ་བརྟེན་ནས་ཁོང་ཁྲོ་ཟ་དགོས་ཀྱི་ཡོད་ན་མི་གཉིས་ཀྱིས་དེ་ཡུལ་གཅིག་ལ་བལྟ་ཡོང་དུས་སྒང་གཉིས་ཀ་ལ་ཁོང་ཁྲོ་ཟ་དགོས་རེད་པ། རེད་པ། དེ་ཟ་གི་མི་འདུག་བ། ཁོང་ཁྲོ་ཆེ་ཆུང་ཡོང་གི་འདུག་བ། གཅིག་གིས་སྙིང་རྗེ་སྐྱེ་ས་ལ་ཡ་གཅིག་གིས་ཁོང་ཁྲོ་ལངས་མཁན་དེ་ཡོང་གི་འདུག་བ། ཆ་རྐྱེན་གནས་ཚུལ་གཅིག་ལ་ཡ་རེད་པ། གནས་ཚུལ་གཅིག་རང་གི་ཐོག་ནས་གཅིག་གིས་མི་གསུམ་གྱིས་ལྟ་ཡོང་དུས་སྒང་ལ་ཡ། གནས་ཚུལ་གསུམ་ཡོང་ཆོག་གི་རེད་པ། གཅིག་ལ་ཁོང་ཁྲོ་ཞེ་པོ་ཞིག་སྐྱེས། གཅིག་ལ་ཡ་བར་མ་བཏང་སྙོམས་ཀྱི་གནས་སྟངས་ཤིག་སྟེ། གཅིག་གིས་ཁོང་ཁྲོ་སྐྱེ་རྒྱུ་ཕར་བཞག་ནས་ཕ་གིའི་སྙིང་རྗེ་སྐྱེ་ཡ་གི་གནས་སྟངས་ཤིག་གསུམ་ཡོང་གི་རེད་པ། དེ་ཡོང་སྟངས་དེ་ག་རེ་ཟེར་ན་ནང་ལོགས་བསམ་བློ་གཏོང་སྟངས་ཀྱི་ཁྱད་པར་གྱི་དབང་གིས་ཕྱིན་པ་རེད་མ་གཏོགས་གཅིག་གིས་ཕྱིའི་ཡུལ་གྱི་དབང་གིས་རེད་ཀྱི་ཡོད་མ་རེད་པ། གལ་སྲིད་ཕྱིའི་ཡུལ་གྱི་དབང་གིས་ཡིན་པ་ཡིན་ན་ཨ་ནི་གསུམ་ཀ་ལ་ཡ་ཨ་ནི་གཅིག་གིས་ག་ས་ཁོང་ཁྲོ་སྐྱེ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་ནང་པའི་གི་གསུང་སྟངས་ལྟ་ཡོང་དུས་སྒང་དང་ད་དེང་སང་ཞིབ་འཇུག་བྱས་ནས་དེ་གས་དེ་ཁོ་དངོས་གནས་དྲང་གནས་པའི་དེ་བདེན་པ་རེད་ཤག་ཟེར་ནས་གཅིག་གིས་ར་འཕྲོད་ཡས་དང་ཨ་ནི་གཅིག་གིས་ད་ཉམས་ཞིབ་མང་པོ་གཅིག་གི་ཐོག་ནས་ཁོ་ཚོས་བྱེད་ཀྱི་ཡོད་རེད། ང་ཚོས་ད་ནམ་རྒྱུན་ད་སོ་སོའི་མྱོང་བ་དང་ཨ་ནི་གཅིག་གི་མྱོང་ཁྲིད་དང་ཨ་ནི་གཅིག་ག་རེ་ཟེར་ནས་གདམས་ངག་ལ་བརྟེན་ནས་སྒོམ་རྒྱག་གི་ཡོད་རེད་པ། དེ་ཚན་རིག་གི་ཞིབ་འཇུག་དེ་འདྲས་དེ་བྱེད་ཀྱི་ཡོད་མ་རེད། ད་ལྟ་ཚན་རིག་གི་ཞིབ་འཇུག་ཐོག་ནས་འདི་བྱས་ཡོང་དུས་སྒང་ལ་ཡ་དེ་ཚན་རིག་གི་བརྡ་སྐད་ཅིག་དང་ཨ་ནི་གཅིག་གི་ལམ་ལུགས་ཅིག་ཐོག་ནས་མདུན་ལ་ཡ་སླེབས་ཡོང་དུས་ད་འདི་འདི་ཆགས་འགྲོ་གི་འདུག་བ། Universal Reality རེད་བ། སྔོན་མ་འདི་ཆོས་ལུགས་ཀྱི་གདམས་ངག་ཅིག་གི་ཐོག་ནས་ཕར་བྱས་པ་ཡིན་ན་དེ་ཨ་ནི་ཆོས་ལུགས་ཀྱི་སྐད་ཆ་ཅིག་ཆགས་འགྲོ་གི་རེད་བ། Religious ཨ་ནི teaching ཟེར་བ་ཅིག་ད་འདི་མིན་པ་བྱས་scientific research ནང་ལོགས་ཡ་ཁོ་ཚོས་ཉམས་ཞིབ་བྱས་ནས་དེ་finding ཅིག་གི་ཐོག་ནས་སླེབས་པ་ཡིན་ན་ཁོ་རང་ཚོས་དེའི་ཐོག་ནས་རྙེད་པའི་རྙེད་དོན་ཅིག་ཚུལ་དུ་འཛམ་བུ་གླིང་མདུན་ལ་ཡ་བཞག་པ་ཡིན་ན། ཚན་རིག་གི་བརྡ་ཆད་ཅིག་གི་ཐོག་ནས་བཞག་པ་ཡིན་ན་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་དེ་scientific finding research reality ཅིག་སུས་བལྟས་པ་ཡིན་ནའི་ལེན་ཆོག་ཡ་ཅིག་དང་ཨ་ནི་སུས་བལྟས་པ་ཡིན་ནའི་ཅིག་ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ནའི་འོ་འདི་scientific finding རེད་ཤག་འོ་འདི་ཏན་ཏན་རེད་ཤག་འདི་སོ་སོས་ཨ་ནི་ལེན་ཆོག་ཡ་ཅིག་དང་ལེན་ཐུབ་ཡ་ཅིག་ཤེས་མང་པོ་ཅིག་ལ་ཡ་ཅིག་གི་ཆོས་ཟེར་མཁན་ཁོ་རང་རང་པའི་ཚིག་དེ་allergy ཆགས་ཡོང་དུས་སྒང་ལ་ཡ་ཆོས་ལུགས་ཅིག་རེད་ཟེར་དུས་ཨ་ནི་དང་པོ་ཉིད་ནས་ཕར་གཡུག་བཞག་ཡ་གི་གནས་ཚུལ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་ཡ་ད་ཅིག་གི་དེ་ཚོའི་རིགས་དེ་ག་དེ་ང་རང་ཚོ་ཅིག་གི་ག་རེ་ཟེར་དགོས་རེད་པ་ནས་ཁོང་ཁྲོ་རུ་ཆ་བཞག་པ་ཡིན་ན། ཏན་ཏན་སོ་སོའི་ངོས་ནས་ཆུང་བཏང་དགོས་ཡ་ཅིག་དེའི་ལན་པ་དེ་ད་ད་ག་ནང་བཞིན་གྱི་འདོད་ཆགས་ད་ག་རང་རེད་རེད་པ། འདོད་ཆགས་ཨོ་འདོད་ཆགས་དང་ཆགས་པ་དང་ཞེན་ཆགས་དེ་ཚོ་ཡོང་དང་ཡོང་ཁོ་ཡུལ་དེ་འདྲས་ཅིག་ཡོད་ན་མེད་པ་ལ་ཡོང་དགོས་ཡ་རེད་བསམ་དགོས་པ་རེད་དེ་ད་གིན་ལབ་པ་ནང་བཞིན་རེད་པ། ཁ་ཤས་ལ་སྐྱེ་གི་ཡོད་རེད། ཁ་ཤས་ལ་ཡང་ཅིག་གི་མི་སྡུག་པ་དེ་ཨ་ནི་ཡ་ང་བའི་གི་ཡུལ་སྐྱེ་གི་ཡོད་རེད། ཁ་ཤས་ལ་བར་མ་བཏང་སྙོམས་རེད་བསྡད་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཡང་ལྟ་སྟངས་མ་འདྲ་བ་ཅིག་གི་ཐོག་ནས་ལྟ་སྟངས་འདི་སོ་སོའི་གི་ནང་ལོགས་ཀྱི་ཅིག་གི་བསམ་བློའི་གི་གནས་ཚད་ལ་བརྟེན་ནས་བསམ་བློའི་གི་ཅིག་གི་ཆུ་ཚད་ཟེར་ནས་འདྲ་འདུག་དེ་ལ་བརྟེན་ནས་ཨ་ནི་མཐོང་ཚུལ་མ་འདྲ་ཅིག་ཡོང་གི་ཡོད་རེད་པ། མྱོང་བ་མ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ང་ཚོས་སྒོམ་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྒོམ་རྒྱབ་ཟེར་དུས་ད་དེང་སང་སྟབས་ཡག་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ད་meditation ཟེར་དུས་སྒང་ལ་ཡ་ཁོ་འདི་རུ་ཆགས་ཡོང་གི་འདུག་བ། ཅིག་གི་སྤྱི་བཏང་གི་ཨ་ནི་ཅིག་གི་ག་རེ་ཟེར་ནས་སུས་བྱས་ནའི་འགྲིག་གས་ཟེར་རོ་ཅིག་སྔོན་མ་ཡིན་ན་སྒོམ་རྒྱག་གི་ཡོད་པས་ཟེར་དུས་འོ་ཟེར་ད་འདི་ད་མི་མཚམས་པ་ཚོས་ཀྱི་རྒྱག་ཡ་ཟེར་རོ་ཅིག་མ་གཞི་ཅིག་གི་ཨ་ནི་མི་སྤྱི་བཏང་ང་རང་ཚོའི་གི་ཅིག་གི་གྲོང་གི་ནང་ལ་བསྡད་མཁན་མི་ཅིག་གིས་ཧ་ལམ་མ་ཟེར་ནས་སྒོམ་བརྒྱབ་ན་འགྲིག་གི་མེད་པས་ཟེར་རོ་ཅིག་འདི་མ་རེད་པ། སྒོམ་ལ་ཡ་ཅིག་གི་སྒོམ་པའི་ཅིག་གི་ག་རེ་ཟེར་ནས་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་ཐོག་ནས་སྒོམ་ཐུན་རང་བསྡད་བྱས་ནས་སྒོམ་རྒྱག་ཡ་གི་ཅིག་ཡོད་རེད་པ། འདི་མིན་པ་བྱས་ནས་རྒྱུན་ལྡན་སྒོམ་རྒྱག་ན་ག་པར་འགྲོ་ནས་ཀྱི་སྒོམ་རྒྱབ་ཆོག་གི་རེད་པ། ག་པར་ཡིན་པ་ཡིན་ནའི་མི་ལ་སྐད་ཆ་བཤད་པའི་སྐབས་ལ་སོ་སོའི་སེམས་ནང་ལ་ཡ་རེད་པ། ཅིག་གི་སོ་སོའི་སེམས་ནང་ལ་ཡ་ཅིག་གི་དྲན་པ་དང་ཤེས་བཞིན་བསྟེན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་སྒོམ་ད་ག་རང་རེད་དེ་ཡོད་རེད་པ། ཐབ་ཚང་ནང་ལ་ལས་ཀ་བྱེད་པའི་སྐབས་ལ་སྒོམ་རྒྱག་ཡོད་རེད། ཚོང་ཁང་ནང་འགྲོ་བའི་སྐབས་ལ་ཨོ་འདི་ཞེ་པོ་སྙིང་རྗེ་པོ་འདི་ང་ལ་བྱུང་ན་བསམ་དུས་ལམ་སང་སེམས་འདི་ནང་ལ་ཡ་ཤེས་བཞིན་གྱི་བྱ་ར་བྱས་ནས་ནི་བྱིང་བ་དང་རྒོད་པ་འདི་གས་འདི་ཅིག་གི་འདི་སྟངས་འཛིན་བྱས་ནས་ཨོ་འདི་ནོར་བ་རེད་ད། འདི་འདྲས་ཞེན་ཆགས་སྐྱེ་ཡ་འདི་འགྲིག་གི་ཡོད་མ་རེད། ཨ་ནི་ད་མེད་སྟངས་མེད་ལུགས་འདི་གས་སྐྱེ་ཡོང་དུས་ལམ་སང་བློ་འདི་ནས་ཚུར་འཇུ་བས་ཏེ་ཚུར་ལྡོག་བྱས་ནས་ཨོ། དེ་ཞེན་ཆགས་སྐྱེ་ཡས་ཀྱི་ཅིག་གི་བློ་ལྟ་སྟངས་དེ་ནས་ཚུར་ལྡོག་ཐུབ་ཡས་དེ་དེ་ཚོ་གོམས་པ་རེད་པ། ག་བ་ཡིན་ནའི་སྒོམ་རྒྱག་ཡོད་རེད་པ། དེ་འདྲས་ཅིག་གི་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་ཡང་སེ་ཡང་སེ་དྲན་ཐུབ་ཡིན་ན། དོན་དག་རྡོག་རྡོག་བྱས་པ་ཡིན་ན་དྲན་པ་དང་ཤེས་བཞིན་གཉིས་ཀྱི་ཐོག་ནས་ཡང་སེ་ཡང་སེ་དྲན་ཐུབ་ཡིན་ན། ད་ག་རང་འཛམ་བུ་གླིང་འཛམ་བུ་གླིང་ཟེར་ནས་འདྲ་འདུག་ད་ག་རང་ད་དེང་སང་ཡོངས་ཁྱབ་ཀྱི་བརྩི་ཡོང་དུས་སྒང་ལ་ཡ་སྒོམ་རེད་བསྡད་པ་རེད། ནང་པའི་གཞུང་ནས་བཤད་པ་ཡིན་ནའི་དེ་སྒོམ་རེད་བསྡད་པ་རེད། ཤེས་སོང་ང་། བྱས་ཙང་སྒོམ་རྒྱག་ཡ་ལ་ཡ་ཡིན་གཅིག་མིན་གཅིག་དགོངས་པ་ཞུས་བྱས་ནས་ཧི་མ་ལ་ཡའི་བྲག་ཕུག་ནང་འགྲོ་དགོས་ཡ་ཁོ་རང་ཡོད་མ་རེད་ཁྱོན་ནས། སྒོམ་རྒྱག་གི་ཡིན་ན་ག་ས་ག་ལ་སྒོམ་རྒྱག་ཡོད་རེད། སོ་སོ་རྒྱབ་ཐུབ་པ་དང་རྒྱབ་ཤེས་ན་རེད་བ། རྒྱབ་ཐུབ་པ་དང་རྒྱབ་ཤེས་ན་དེ་ལ་དཔག་པ་ཅིག་གིས་ཨ་ནི་གྲུབ་འབྲས་ཐོན་ཡོད་རེད་བ། དེ་གྲུབ་འབྲས་དེ་ཅིག་གིས་སོ་སོས་སྒོམ་རྒྱབ་བྱས་ནས་ཨོ་ཅིག་ད་ན་ནིང་ནས་ང་པས་ད་ཅིག་དཔེར་ན་ཆ་བཞག་པ་ཡིན་ན་ང་ཁོང་ཁྲོ་ཟ་པོ་ཞེ་དྲག་ཡོད། ཨ་ནི་ཅིག་ཆགས་ཞེན་ཆེན་པོ་ཞེ་དྲག་ཡོད་བསམ་བསམ་ད་རེད་བ། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་པོ་རེད་པ་ཅིག་ཡོད་པ་ཡིན་ན་ད་འདི་ཉེས་དམིགས་འདི་གས་དེ་ཡར་སྒོམ་བསམ་བློ་བཏང་བཏང་བཏང་བྱས་ནས་སོ་སོའི་བསམ་སྟངས་འཛིན་བྱས་ནས་སེམས་ཡར་སྟངས་འཛིན་བྱས་ནས་ཟླ་བ་གཅིག་གཉིས་ལོ་གཅིག་གི་རྗེས་ལ་ཡ་ཨོ་ནམ་རྒྱུན་སྔོན་མ་ཡིན་ན་ང་འདི་འདྲས་བྱོས་ད་འདི་ག་ཆེན་ཕན་ཤག་ཁོང་ཁྲོ་ཆུང་རུ་ཕྱིན་པ་ཡིན་ན་མི་དེ་བདེ་སྐྱིད་ཆེ་རུ་ཕྱིན་པ་རེད་པ། རང་བཞིན་གྱིས་རེད་པ། སུ་གང་གིས་ཁོང་ཁྲོ་ལངས་མཁན་དགོས་མ་རེད། སོ་སོའི་ཁོང་ཁྲོ་ལངས་ཡོང་དགོས་རེད། དེ་ཁོང་ཁྲོ་ལངས་ཡས་དེ་གི་ཅིག་གི་ཁོ་ཤུགས་ཚད་དེ་ཆུང་རུ་ཕྱིན་པ་དང་། ཨ་ནི་ཁོའི་གི་ཧྥི་རི་ཀུན་སི་རེད་པ། ཡང་བསྐྱར་ཡང་བསྐྱར་ལངས་ཡས་དེ་དཔེ་ཆུང་དུ་ཕྱིན་པ་ཡིན་ན་ཞི་བདེ་རེད་པ། དེའི་རིང་ག་ལ་ཡ་ཁོང་ཁྲོ་ལངས་པའི་སྐབས་ལ་ཡ་བདེ་སྐྱིད་ཡོང་མཁན་ཅིག་ད་སུ་ཡོད་མ་རེད་པ། ཁོང་ཁྲོ་ཞེ་པོ་ཟ་ཞིག་དེ་ཉིན་མོ་དེ་སྐྱིད་པོ་ཞེ་པོ་བྱུང་ཟེར་མཁན་སུ་གང་མེད་པ་རེད་པ། དེ་ཡིན་དུས་སྒང་ལ་ཁོང་ཁྲོ་ཟ་ཡ་མེད་པའི་དུས་ཚོད་དེ་དུས་ཚོད་དེ་ཉུང་མེད་པའི་སྐབས་དེ་ལ་དུས་ཚོད་དེ་དེ་རེད། ཞི་བདེའི་དུས་ཚོད་རེད་པ། བྱས་ཙང་ཞི་བདེ་སོ་སོའི་ལག་པར་ཡོད་རེད་པ། སོ་སོའི་ལག་པར་ཡོད་དུས་སྒང་ལ་ཞི་བདེ་བསྐྲུན་ཡས་དེ་སོ་སོའི་ལག་པར་ཡོད་དུས་ད་འདི་བསྐྲུན་པའི་རྗེས་ལ་ཡ་ལོ་གཅིག་གི་རྗེས་ལ་ཡ་ངས་དངོས་གནས་དྲང་གནས་ད་ཟླ་ཉིན་ནས་བྱས་ངས་དཔེ་ཅིག་སྒོམ་རྒྱག་ཡས་དང་ཨ་ནི་བློ་སྦྱོང་དང་དེ་གི་བསམ་བློ་བཏང་བ་ཡིན། དེ་ནས་བྱས་བྱས་ང་ད་ལས་ད་ལྟ་ནས་ཕར་ཕྱི་བལྟས་ཤིག་ཀློག་པའི་སྐབས་ལ་ཡ་སེམས་ལ་འགྱུར་བ་ཞེ་དྲག་ཕྱིན་ཤག་ང་ལ་བདེ་སྐྱིད་ཞེ་དྲག་ཆེ་རུ་ཕྱིན་ཤག་བདེ་སྐྱིད་ཅིག་ཞི་བདེ་ལ་བརྟེན་པ་ཅིག་གིས་ཨ་ནི་སློབ་སྦྱོང་བྱེད་ཡས་དེ་ཤུགས་ཆེ་རུ་ཕྱིན་ཤག་ཨ་ནི་མི་གཞན་དག་དང་འབྲེལ་བ་ཡར་ཕྱིན་ཤག་མི་ཁོང་ཁྲོ་ཟ་པོ་ཟ་པོ་བྱེད་ཡོད་པ་ཡིན་ན་མིའི་འབྲེལ་བ་བྱེད་མཁན་ཞེ་དྲག་རག་གི་མ་རེད་པ། འོ་དེ་ཞེ་དྲག་ཁྲིད་དེ་ཞེ་དྲག་མ་འགྲོ་མ་གཏོགས་ཅིག་གིས་འོ་དེ་སྡུག་ལུང་བསྟན་ཡོང་གང་སྲིད་རེད་པ། བྱས་ཙང་དེ་འདྲ་ཡིན་དུས་མིའི་འབྲེལ་བ་དེ། དེ་གས་དེ་གི་ཅིག་གི་བསམ་བློའི་གི་ད་ལྟ་ཉོན་མོངས་ཤུགས་ཆེན་པོ་ཡོད་དུས་སྒང་ལ་ཡ་ཨ་ནི་སོ་སོ་མ་སྐྱིད་པ་ཙམ་དུ་མ་ཟད་ཅིག་གི་མིའི་མ་སྐྱིད་པ་བཟོ་གི་རེད། མིའི་གཡོལ་འགྲོ་གི་རེད་པ། ག་ལེ་ག་ལེ་ཕར་རེད་པ། ཨ་ནི་དེ་ཡིན་དུས་སྒང་ལ་ཡ་སོ་སོ་ཞི་འཇམ་ཆེ་རུ་ཕྱིན་པ་ཡིན་ན་སོ་སོའི་སྐྱིད་པ། ཨ་ནི་གྲོགས་པོ་ཚོའི་སྐྱིད་པ། སྤྱི་ཚོགས་སྐྱིད་པ། དེ་འདྲས་ཅིག་ཡོང་གི་ཡོད་པ་དེ་སོ་སོས་ཚོར་སོང་ན། ཨ་ནི་སོ་སོ་ལ་ཡིད་ཆེས་སྐྱེ་གི་རེད། ཨོ་དངོས་གནས་འདི་སྒོམ་ཞེ་པོ་ཅིག་རྒྱབ་ཡ་མ་བྱུང་སྟེ་ཡིན་ནའི་གང་ལ་གང་འཚམ་ཅིག་འབད་རྩོལ་བྱས་པ་ཡིན། དེ་འདྲས་ཅིག་གིས་ཞེ་པོ་ཅིག་ཁྱད་པར་ཕྱིན་སོང་ད། དེ་འདྲས་ཡིན་དུས་སྒང་ད་ད་དུང་ངས་ཤུགས་ཆེ་རུ་བཏང་པ་ཡིན་ན་ད་དུང་ང་འདི་ལས་རྦད་དེ་ཨ་ནི་ཅིག་ཞི་བདེ་ཆེ་རུ་འགྲོ་ཡ་གི་ཏན་ཏན་ང་ཅིག་ལམ་ཁ་དེ་མོ་སོང་ནས་རྙེད་ཡོང་གི་འདུག་སོ་སོའི་ཉམས་མྱོང་གི་ཐོག་ནས་རེད་པ། ཡོང་གི་འདུག་དེ་འདྲས་ཡིན་དུས་སྒང་ཏན་ཏན་ཅིག་འདི་སྒང་ལ་ཡང་ཤུགས་རྒྱག་དགོས་འདུག་བསམ་པའི་ཚོར་བ་ཞིག་ཡོང་གི་རེད་པ། དེའི་ཚོར་བ་ཡོང་དུས་སྒང་ལ་སོ་སོ་ཡར་ཙམ་ཕྱིན་པ་ཡིན་ན་ལམ་ཁ་ཞིག་རྙེད་ཀྱི་རེད། ཡར་ཙམ་གྱི་ལམ་ཁ་མཐོང་གི་རེད། དེ་ནས་ཡར་ཙམ་ཕྱིན་པ་ཡིན་ན་ད་དུང་དེ་ནས་ཡར་ཙམ་ལམ་ཁ་མཐོང་གི་རེད་པ། ཁྱོན་ནས་ནང་ལོགས་འཛུལ་ཡས་བསམ་བློ་ཁྱོན་ནས་མ་བཏང་བ་བྱས་འདིའི་སྐོར་ལ་ཡར་བཤད་བསྡད་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད་པ། རྙེད་སོང་ན་ཉམས་མྱོང་ཐོག་ནས་རྙེད་ཀྱི་རེད་པ། ཉམས་མྱོང་ཐོག་ནས་རྙེད་ཡོང་དུས་ལམ་ཁ་འཚོལ་གི་འཚོལ་གི་ཤིང་ནགས་གཅིག་ནང་ལ་ཡ་རྦད་དེ་ལམ་ཁ་ཁྱོན་ནས་མེད་ས་གཅིག་ནང་ལ་ཡ་ཕྱིན་སོང་ན་ཨ་ནི་ཡར་འགྲོ་གི་འགྲོ་གི་ལམ་ཁ་བཟོ་གི་བཟོ་གི་ཨ་ནི་གཅིག་གི་ས་ཕྱོགས་རྙེད་ཡས་ཆོག་རེད་པ། དེ་ནང་བཞིན་རེད་པ། དེ་སོ་སོའི་ལམ་ཁ་སོ་སོས་འཚོལ་དགོས་རེད་པ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་ཡས་དེ་ག་རེད་པ། ད་དེ་དུ་བ་ཞིག་ནས་ཕྱི་ལོགས་དུ་བ་ཞིག་ནས་གཅིག་གསུངས་བྱས་བྱས་ནས་མདོག་དུ་ཁ་ལ་ཡ་དངོས་གྲུབ་རུ་ཅིག་རག་ཡ་ཡོད་རེད་བསམ་དེ་ནང་པའི་ཆོས་ཀྱི་གཞི་བཞག་བྱས་པས་ནི་རག་ཡ་མེད་པའི་སྐད་ཆ་རེད། ནི་དགོན་པ་ལྷ་ཁང་གཅིག་ནང་ལོགས་ལ་ཡ་ཕྱིན་ཨ་ནི་མཆོད་མེ་ཞིག་ཕུལ་ཕྱག་འཚལ་ད་དེ་ནས་གང་ག་ལོ་རག་གི་རེད་བསམ་པ་ཡིན་ན་དེ་ད་ཁྱོན་ནས་འདི་རེད་པ། ག་རེ་ཟེར་ད་གཅིག་གི་བྱིན་རླབས་འཇུག་ཡས་ད་འདི་འདྲས་དེ་ཡོད་རེད་དེ་ཡིན་ནའི་གཞན་ཡོང་ཡ་ཁོ་རང་ཡོད་མ་རེད་པ།